རྣམ་པ་ཚོ་སྐུ་ཁམས་བཟང་། ངའི་མིང་ལ་ཚུན་ཞི་ཧྥང་ཟེར་རྒྱུ་རེད། ང་ཕ་ཡུལ་སི་ཁྲོན་ཙི་ཡང་རེད། ལོ་30ཐམ་པ་དེའི་སྔོན་སོང་ཐལ། ཡུ་བ་ཁ་མི་ཉན་གི། ཡུ་བ་ཆེ་ཁ་མི་ཉན་གི། དཀར་པོ་ཨ་མྱེས་ཀྱི་ལན་ལ་བལྟས་ཤོག་ཐལ། ལོ་དེ་མིན་སྒེར་བའི་སྔོན་སོང་ཐལ། ད་ལ་ང་ཉི་ཧ་བརྗེད་གི་མེད་གི། 我是一个汉族姑娘，30多年前，自幼恋爱，我就从红原嫁到这个唐卡来，就嫁给我身边这个牧民帅哥，峰哥。结亲的车子噻，就是那个五羊摩托车，那时候开心得很，五羊摩托车上坐起。 当初我们是又是唱又是跳，啊，那个跳的是摩托车，摩托车在跳。这条路上以前的条件不怎么样，以前这儿一路上是土路，没修的有这种柏油路，也许太激动了吧，我骑那个五羊本田摩托车，路上都骑飞了。 我们还半飞了的哦，真正的。那时候也没想啥子，反正今后的生活是哪样子，对我来说的话，真正是确实是迷迷茫茫的。两家都不赞成、不赞同我们这个婚姻，然后他来接我来了，然后我就跟着他走了。家里头我哥哥反对，也在说，你嫁给一个牧民，你只有去放牧，你放不来牧，你也吃不了这种苦，所以说很反对，很反对。但是呢，那时候他们也只想到只有游牧，只有放牧这条路。他来说到我自己的心声了，所以说就眼泪水都说出来了。别管 以后将如何结束，至少我们曾经相聚过。 འདི་ནི་ངའི་དྲིན་ཅན་ཕ་མ་གཉིས་ཀ་ཡིན་ལ། ལོ་ངོ་30ལྷག་གི་ཡར་སྔོན་དུ། རྒྱལ་ཡོངས་ཀྱི་རྩྭ་ཐང་ཆེན་མོ་ཨང་གཉིས་པ་འདིར། ཁོ་ཚོའི་རྟ་ནོར་ལུག་གསུམ་འཚོ་སྐྱོང་བྱེད་པ་ལས་གཞན་པའི་ཐོན་ལས་ཤིག་གཉེར་བའི་ལམ་ཁ་ཞིག་གཏན་ནས་མ་མཐོང་། འོན་ཀྱང་ཁོང་གཉིས་གཉེན་བསྒྲིགས་རྗེས། སྒོ་ཕྱུགས་འཚོ་སྐྱོང་བྱེད་ཞོར་དུ། ཕྱུག་འགྱུར་གྱི་ཐབས་ལམ་གཞན་ཞིག་འཚོལ་སྙེག་བྱས་པ་རེད། 这次我来了，主要是想借鉴下他们这个民宿，就是每天晚上能卖得到3000至4000以上的这种民宿。 ཉེ་ཆར་ངའི་ཨ་མས་རྨ་ཆུའི་ཁུག་སོ་དང་པོའི་སྙན་གྲགས་ལ་བརྟེན་ནས་དམངས་སྲོལ་སྣེ་ལེན་ཁང་ཡག་པོ་ཞིག་འཛུགས་སྐྲུན་བྱེད་འཆར་ཡོད་ལ། མ་དངུལ་སྒོར་བྱེ་བ་2ལྷག་གཏོང་རྒྱུའི་འཆར་གཞི་ཡོད། ལོ་ངོ་30འི་རིང་གི་འཚོ་བ་ལ་འགྱུར་ལྡོག་ཆེན་པོ་བྱུང་ཡོད། སྔོན་ཆད་མོས་སྒོར་མོ་གཅིག་གྲོན་ཆུང་ཐུབ་ཆེད། དཀའ་སྡུག་གི་མིག་ཆུ་མང་པོ་བཞུར་མྱོང་ཡོད་པ་རེད། 91年的下半年，我们就来到唐卡，每天我们要用几桶水就去提。每当我提水的时候，风沙特别的大。 压满满一桶，一挑我挑不起，我就开始眼泪水就开始哭，就不停地伤心。为啥子这个条件是这样子的？为啥子我从来没担过水，我要担水，我就开始在哭。好，最后慢慢慢慢，我们两个也挣得到点钱了，就是1块钱一挑。有时间东哥看到我挑不起，他还是愿意用这个1块钱去买。 དུས་རབས་གོང་མའི་ལོ་རབས་60ནས་70འི་ནང་དུ། མི་རྣམས་ཀྱིས་བརླན་ས་དེ་རྩྭ་སར་བསྒྱུར་ནས་སྒོ་ཕྱུགས་འཚོ་སྐྱོང་བྱས། བརླན་སའི་རྒྱ་ཁྱོན་ཇེ་ཆུང་དུ་གྱུར་བ་དང་། སྒོ་ཕྱུགས་མང་དྲགས་པ་སོགས་རྒྱུ་རྐྱེན་དུ་མའི་དབང་གིས། བྱེ་རླུང་གིས་འབྲོག་དམངས་ཀྱི་འཚོ་བ་ལ་གནོད་པ་བཟོས་པ་རེད། དེ་རྗེས་རིམ་བཞིན་གང་ཐུབ་ཅི་ཐུབ་ཀྱིས་བྱེ་འགོག་ལས་ཀ་བསྒྲུབས་མེད་ཚེ། ངའི་ཕ་མ་གཉིས་ཀའི་ལས་དབང་ལའང་འགྱུར་ལྡོག་བྱུང་དཀའ་མོ་རེད། དེ་གི་འདི་ད་འདི་ཡ་ཤ་གི་ཧར་གི་ད་སྔན་ཆད་དུ་ཤ་གི་ལི་ནོ་ལ་ལྷག་པ་ཞིག་མོ་མི་འགྲིག་རྒྱུ་མེད་གི། དེ་ཀམ་པོ་འདི་ནི་གི་ད་ཡར་སྐོར་གི་ཕྱོགས་ཚོ་ཞིག་མེད་གི། ད་འདི་ནས་སྐུ་ཞབས་ཀྱིས་རྟ་ར་ལས་བརྗོད་དེ་ད་གང་གི་ཐད་ཀ་ནས་འགྲོ་ད་དཔེ་མི་འགྲིག་འདུག་ད་གནས་སྐབས་སྐུ་ཞབས་ཀྱིས་འདི་ནས་ད་ཧར་སྐུ་ཞབས་ཀྱིས་འདི་ཞིག་འདི་ནི་ད་ཡར་རྒྱས་ཡར་ད་རེ་འགྱོ་དགོས་ད་ཟེར་དུས་ནི་གི་འགྱུར་དགོས་ད་རུང་གཅིག་ཆེ་གི་ཡ། ད་འགྱུར་དགོས་ད་གཅིག་མི་དེ་ནི་གི་མ་གི་ ང་དེ་དང་སི་དང་མ་ད་འདི་དང་ཁ་ཁ་རུ་民宿ཟང་ཁ་རུ་ད་ཅི་ཆེན་པོ་在后一步吧。如果是两个一起修起的话，就这个就资金压力肯定太大了。 ད་ཆ་གི་འདི་མོ་གི་ཤ་ནང་གི་ག་ཐུག་དུས་ན་ད་ཆ་གི་འདུག་ཉན་གྱི་མ་རུ་གོ། ད་སྙིང་སྟོབས་འདྲ་འགྲོ་གོ་ཅི་རེད་ད། ང་དུ་མོ་བསམ་གི། ཚེ་རིང་གི་ཆུ་བསམ་གི། ང་མ་རང་ཆི་ཆུ་ཆི་བསམ་གི། གང་ཆི་མེད་གི། ལ་ཙོང་ཧ་ལ། ལས་གཞི་གང་ཞིག་ལ་ད་གཟོད་སྒོར་བྱེ་བ་གཉིས་གཏོང་རིན་ཡོད་དམ། གལ་ཏེ་གདམ་ག་འགྲིག་མེད་ཚེ། ཁྱིམ་གྱི་རྒྱུ་ནོར་ཡོད་ཚད་བརླག་འགྲོ་བ་མ་ཟད། བུ་ལོན་མང་པོ་འཇལ་དགོས་པ་རེད། འདི་ལྟ་བུའི་ཐབས་ཇུས་དེ་ཕ་མ་གཉིས་ཀས་སྔ་མོ་ནས་གཏན་འཁེལ་བྱས་མྱོང་ཡོད། ང་རང་ལོ་6་སོན་པའི་ལོ་དེར། ཨ་ཕས་འབྲོག་པའི་ས་ཆ་རུ་འཕྲུལ་རྟ་དར་སྲོལ་ཆེ་བ་མཐོང་ནས། ཨ་མ་དང་མཉམ་དུ་རང་འགུལ་གྱིས་འཕྲུལ་རྟ་ཞིག་གསོ་སྐོར་ལ་སློབ་སྦྱོང་བྱས་ཤིང་། དེ་ནས་ཚོང་ཁང་ཞིག་ཕྱེས་པ་རེད། ཁྱད་པར་ཉིན་ཚིག་ཟིན་འདྲ་ཟིན་ནི་དུས་སུ་གི་དུས་ད་མིར་གི་ཉིན་དུ་ཆུང་དུས་གི་སློབ་རོགས་གི་དུས་བཞི་མོ་ཆ་རེད་དེ་ད་ཆ་ག་ལྷན་ནས་ཐོན་ད། ཐོན་ནི་དུས་དུ་ད་ཆ་གི་ཤི་གི་ཅང་མགོ་སོ་བཅུ་ཅང་ཁ་ངོ་སོ་འདྲ་མི་འདྲ་ལས་ཅང་གོ་གཞི་སོ་གཙང་མ་གོ་ནི་འདི་ཡོང་དུས་ན་གི་དུས་ཆ་ག་འགྲུལ་ནི་གི་ཅི་ཁ་བརྡ་ཅི་ཆུང་དུས་ལོ་རབ་ཚོ་ཕྱིན་ཧ་ཧ་ཧུ་ཧུ་འདྲ་གི་འཇོག་གི་ད་གི་སོང་དུས་ན་གི་དུས་ཉ་མ་ངག་ཤི་ག་སེམས་ཕམ་སེམས་ཤི་གི་ཕམ་ད། དེ་ད་ནི་ཀི་ད་ངས་རེད་ཀི། ཅིག་ཤི་གི་རྒྱུན་པར་ཀི་ཅིག་མིར་ཀ་ཅིག་ལི་ཁ་ཅིག་ཡང་ས་ཡང་ས་འགྲོ་འདི་ཅི་འདི་འདི་ཀི་ཧ་ཀི་ཁ་ཉན་ནི་མ་རེད། ད་མིར་ཀ་ཅང་ལི་ཁ་གང་གི་སྐར་ཀ་བོ་མིར་ཀ་འཇར་འཇོག་ནི་རེད་དེ་མི་དགོས་ནི་རེད། 原因啥子？当时家庭那么反对我，不准我跟着他。哪怕我觉得跟着他再痛苦，慢慢来改变嘛。 1999ལོར་ཐང་སྐོར་གྲོང་རྡལ་དུ་ཡུལ་སྐོར་བ་སླེབས་ཤིང་། ཁོ་ཚོ་རྒྱུན་པར་རླངས་འཁོར་ཞིག་གསོ་བྱེད་སར་ཡོང་ནས། རྨ་ཆུའི་འགྲམ་དུ་ཇི་ལྟར་འཆམ་སར་འགྲོ་བ་སོགས་ཀྱི་གནས་ཚུལ་དྲིས་པ་རེད། སྐབས་དེར་གྲོང་རྡལ་འདིར་མགྲོན་ཁང་མེད་པས། ངའི་ཕ་མ་གཉིས་ཀྱིས་གུར་15་ཕུབ་ནས་ཡུལ་སྐོར་བ་སྣེ་ལེན་བྱས་པ་རེད། དེང་སང་ཨ་མས་འདི་ལྟ་བུའི་མགྲོན་ཁང་དྲུག་ལ་དོ་དམ་བྱེད་བཞིན་ཡོད། འདི་ལྟར་མོས་སེམས་ཤུགས་ཡོད་དགུ་ཕུལ་ནས་ཚད་གཞི་ཅུང་མཐོ་བའི་དམངས་སྲོལ་སྣེ་ལེན་ཁང་འཛུགས་སྐྲུན་བྱེད་ཆེད། ང་རང་གསོ་སྐྱོང་བྱེད་འགོ་བརྩམས། 哎，你们俩看一下，昨天穿了一水，洗了就变黄了，这个怎么处理啊？你们看这个怎么办？我这个衣服买的很贵啊，穿了一水，在你们这一洗就变成这个样子了，谁再来敢在你们酒店住？现在怎么处理？怎么处理？说啊，不行的话，我们就打1253，我们投诉你们。 不用了，不用。 要不然我在网上我会说你们。不能笑啊！现在我是游客，不是你们的董事长。你们也想哈，因为看哈这个该咋个处理。这样子哈。啊，我们的特色嘛。 那我们就看下这个方案得不得行嘛。等会儿这个客人下来了前，我们问下嘛。 དེ་ལ་ང་དེ་ཉི་མ་སྐར་མ་6་ཆེ་རིགས་མི་འབབ་གི་མི་གོ། 他如果达到我这种管理模式或者管理水平啊，我觉得在肯定一两年内应该是没得问题。 གང་གི་དབུར་གྱི་མཛངས་ནི་ཧ་གི་འདི་ག་མི་ཅིག་དེ་དུས་ནི་ང་གང་གི་འཕྲང་ཡ་ཚིག་མི་ཡོང་གི། དེ་དུས་ནི་གི་ང་ག་ནས་གི་ཅིག་ཡོ་རོགས་འདུག་རོགས་ཚིག་མ་ག་བསམ་ཅིག་ངར་གི་སེམས་གསོ་ཧུར་ཕམ་རྒྱུ་སྐྱེ་འདྲ་ནི་ལིག་ད་གོང་ནས་འཚར་ལོངས་བྱུང་བའི་ཨ་ཕ་ལ་མཚོན་ན། རྨ་ཁུག་གི་གཏམ་མཆོག་ལ་བརྟེན་ནས་སླར་ཡང་ཡིད་ཆེས་ཤིག་རྙེད་པ་རེད། ལ་ལོ། ཨ་ཅག་གིས་རྨ་ཁུག་གི་ལྟར་རྒྱུ་འདི་ད་གཏམ་རྒྱུད་ཟིག་འདི་བཟོ་ནི་རེད། གཏམ་རྒྱུད་ཟེར་རུང་ཟིག་བཤད་རྒྱུ་ནི་རེད། ཨ་ཕ་ཕ། གཏམ་རྒྱུད་ཆི་རེད་ནི་རེད། ན་གནས་ཟིག་ཨ་ཅག་གིས་གང་གི་རྨ་ཆུའི་ཆུ་རྒྱུན་ནས། སྣང་རྩེ་ཅིག་ཟིག་གི་རྫ་བས་དུ་མི་ཟིག་ཅིག་དཔེ་མི་རྫ་མཐོན་པོ་ཆེ་ཟིག་དུ་མི་ཟིག་ཞིག་རྫ་དཔེ་མི་རྫ་ཡོད་པ་ཟིག་ནི་རེད། ད་འདི་རྫ་དེ་ངོ་ནས་ཉིན་ཚིག་ཟིག་ད་བྲག་ཟིག་ད་ཆེ་པོ་ཆེ་པོ་ཟིག་ཡོང་ནི་ད་གི་ཆད་ཁྱེར་རང་ད་ཐར་ཡོང་ནི་ད་གི་རྨ་ཆུ་ཁུག་མགོ་ནས་ན་ཞིག་རྒྱབ་དང་དུ་བྲག་སོ་ཅེ་ལོང་བ་སོང་བས་ད་ཆུ་སོ་ད་ ད་ཡོང་ནི་ད་གི་རྨ་ཆུ་ཡར་ཁ་མར་ཁ་འཁྱག་གི་འདུག་ཅི་ཟིག་དེ་མོ་ཟིག་མཆོད་བཀྱག་ནི་རེད། དེ་མཆོད་བཀྱག་ནི་སྐབས་བ་གི་ཡོང་ནི་ད་གི་ད་ཡོང་ནི་ད་གི་ནང་ནས་གི་རྟ་ཟིག་རྐྱང་རྐྱང་ཟིག་དང་སྔོན་མོ་ཟིག་ད་ཡོང་ནི་ད་གི་གང་གི་ད་མཚོ་ནང་ནས་གི་ཡོང་ནི་ད་གི་སྤྲིན་དཀར་བོ་ཟིག་གི་སྟེང་ན་ཡོང་གི་འདི་འདྲ་འདྲ་དེ་མོ་ཟིག་གི་རྣམ་པ་འདྲ་ཟིག་ཅིག་ད་གི་རྟ་གཉིས་ཡོང་ནི་ད་གི་དེ་མཚོ་ཁ་བུད་བཀྱག་ནི་རེད། ཨ་ཕ་ཕ་མ་ཁི་ཁི་དེ་ནམ་ནམ་ཁ་པར་ནི། ད་དུ་དུས་འདྲ་ཟིན་སི་ཀི་ད་ཨ་ཅག་གི་རྨ་ཆུ་འདི་དྭངས་ཤིང་གཙང་བ། འོ་ཡ། ད་ཡོང་ནི་ད་གི་སྤྲིན་ཨ་ཅག་གནམ་ངོ་སྤྲིན་དཀར་བོ་ད་གི་གནམ་སྔོན་པོ་འདི་ད་ཆུ་ནང་རྒྱབ་ད་ནི་གི་ནང་ནས་གི་ཧར་བལྟས་ན་གི་དཔེ་མི་གསལ་མདངས་ཡོད་ནི། ད་ནང་ནས་གི་རྟ་ཟིག་ཡོང་ནི་ད་གི་དེ་ཆུ་ནང་ནས་ཡར་རྒྱུག་ཆེ་རུང་ན་གི་ད་ཧར་ཆེ་སྤྲིན་གི་སྟེང་ན་གི་ཡོང་གི་དོན་ནི་འདྲ་འདྲ་དེ་མོ་ཟིག་ཨ་ཅག་གི་རིག་ཐུབ་ནི་རེད། གལ་ཏེ་ད་རུང་ཨ་ཅག་གི་ནི་མོ་ཟིག་རིག་ཐུབ་དགོས་ན། ད་ཡོང་ནི་ད་གི་ཐོག་མར་རྨ་ཆུའི་ཆུ་འགོ་ཨ་ཅག་གི་བདག་ཡེད་ཀྱི་དང་། ད་གི་རྨ་ཁུག་གི་ལྟར་གྱི་འདི་བདག་པོ་ཟིག་ཡག་པ་བརྒྱབ་ན་ད་ཡང་ཨ་ཅག་དེ་མོ་ཟིག་རིག་ཐུབ་ནི་རེད། 大家都用这个摩托车去放牧了，然后东哥就觉得这个马很少，他觉得还是应该把这个马重视起来。 2017ལོར་ངའི་ཨ་ཕས་སྣེ་ཁྲིད་དེ་རྨ་ཁུག་གི་རྟ་མཆོག་རྒྱུད་སྤེལ་ཆེད་ལས་མཉམ་ལས་ཁང་བཙུགས་པ་རེད། ཁོང་ཉིད་རྨ་ཁུག་གི་རྟ་མཆོག་ལ་དགའ་བའི་རྒྱུ་མཚན་གཙོ་བོ་ནི། རང་རྒྱལ་གྱི་མིང་གྲགས་ཆེ་བའི་རྟ་རིགས་ཆེན་པོ་གསུམ་གྱི་གྲས་ཡིན་པ་མ་ཟད། དེ་ལ་བརྟེན་ནས་རྟ་རྒྱུག་ཐོན་ལས་མགྱོགས་མྱུར་སྒོས་འཕེལ་རྒྱས་གཏོང་ཐུབ་པར་འདོད་ཡོད། ཡུལ་སྐོར་གི་ཕྱོགས་ནས་གི་ཡང་ད་ཡུལ་སྐོར་ར་ཆ་ག་ཅིག་ཆི་ཟིག་གོ་ནོ། ད་ཅིག་སྣེ་འདྲེན་འགྲོ་ཡི་ཐུབ་ནི་དེ་མོ་གི་བྱ་ཟ་ད་ལོག་འདུག་དེ་སྲིན་མོ་འདི། ཡུལ་སྐོར་ལས་རིགས་དར་རྒྱས་གོང་འཕེལ་བྱུང་བ་དང་བསྟུན་ནས། རྟ་རྒྱུག་འདུ་ཚོགས་ཁྲོད་རྨ་ཁུག་གི་རྟ་མཆོག་ལ་དགའ་མཁན་ཇེ་མང་དུ་ཕྱིན། རྨ་ཁུག་རྟ་མཆོག་གི་ལས་དབང་ལ་འགྱུར་ལྡོག་བྱུང་བ་མ་ཟད། ངེད་ཚང་ལ་ཡང་འགྱུར་ལྡོག་ཆེན་པོ་བྱུང་། 2004ལོར། ངའི་ཨ་ཕས་སྒོ་ཕྱུགས་ཚང་མ་བཙོངས་ཤིང་། སྒོར་མོ་ས་ཡ་2བསྐྱིས་ཏེ། མགྲོན་ཁང་འཛུགས་སྐྲུན་བྱས་པ་རེད། 很多人就过来看我们，我说是这个是我们住的酒店，而且客人来了要住。他说：“哎哟，你修起这个哪个来住你的哟？”我很生气，我就骂了他，我说：“反正不要你来住，你一定相信这个不是你住的。” ངའི་ཕ་མ་གཉིས་ཀྱི་ཆོད་སེམས་དེ་ལས་མ་འོངས་པ་མཁྱེན་ཡོད་པ་དང་འདྲ་འདྲ་རེད། 2004ལོར། ཐང་སྐོར་གྱིས་གྲོང་ཧྲུལ་འཛུགས་སྐྲུན་རྒྱ་ཆེན་པོ་བྱས། 2014ལོར་རྨ་ཆུའི་ཁུག་སོ་དང་པོ་དེ་ཀ་བཞི་རིམ་པའི་མཛེས་ལྗོངས་ཁུལ་དུ་འཛུགས་སྐྲུན་བྱས། དེའི་ཕྱི་ལོར་མཛོད་དགེ་ཡིས་བརླན་སའི་སྐྱེ་ཁམས་ཕན་འབྲས་ཀྱི་གསར་འགྱུར་སྲིད་ཇུས་ལག་བསྟར་བྱས་ཤིང་། སྒོ་ཕྱུགས་ཀྱི་ཁ་གྲངས་ཇེ་ཉུང་དུ་གཏོང་བ་དང་། འབྲོག་པ་འགའ་རེས་ད་དུང་ཡུལ་སྐོར་ལས་རིགས་གཉེར་བ་རེད། སྐབས་དེར་ངེད་ཚང་གི་མགྲོན་ཁང་ལ་ཕན་འབྲས་ཡག་མོ་ཐོབ་པ་མ་ཟད། དཀའ་ཁག་ཡོད་པའི་འབྲོག་པ་50ལྷག་ལ་ལས་ཞུགས་ཀྱི་གོ་སྐབས་སྤྲད་ཡོད། 确实是有点寒。你看嘛，这个寒了，第二天回头客都没得了。 等会儿吃饭的时候我再说噻。 啊。 你个人是不是遇到啥子问题了？ 对对对。 心思没在这个工作岗上，是这个是个啥子原因？有啥子困难，我们可以一起帮你解决。有啥子难处，你也可以给我们说，我们就就是。 对。 那你给他问一下。 你要去把这件事情落实好，嘎。你看哈，我们那么多员工，我们的起码从修摩托，阿白同志就一直就教他修摩托，手把手地给他教会。然后我们修王府的现在又电，又教他水电，然后改那个，改那些很多东西都需要他弄的那些，他都弄得来了。现在跟了我们20年，这些啊，你如果多培养几个这种的人的话，我们这个生意不好都得好啊。这些你反正下来还是跟着他们好生沟通一下，嘎。哦，这个菜寒了就要不得哦。 ཡུལ་སྐོར་བའི་ཉམས་ཞིབ་གཙིགས་སུ་འཛིན་རྒྱུ་ནི་ཨ་མས་དུས་རྒྱུན་ང་ལ་བཤད་པའི་བྱ་བ་ཞིག་རེད་ལ། ཡུལ་སྐོར་བ་ལ་མཐོ་སྒང་དུ་ལ་དུག་ཕོག་པ་མཐོང་ཚེ། ཨ་མས་དེ་མ་ཐག་ཉ་ཤ་བསྡུས་ནས་འཐུང་དུ་བཅུག་པ་རེད་ལ། གཞི་རྩ་སྡེ་དགུ་ལ་ས་འགུལ་བྱུང་སྐབས། མོས་ཡུལ་སྐོར་བར་འཁང་གླ་མི་ལེན་པར་འདུག་ཏུ་བཅུག་པ་མ་ཟད། དོན་དག་ཆུང་ཆུང་ནས་འགོ་བརྩམས་ཏེ་སྒྲུབ་དུས། མོའི་སྐད་འཕྲིན་གྱི་གྲོགས་ཚོམས་སུ་མི་5000་ལས་ནང་འཇུག་བྱེད་མི་ཐུབ་པར་ལེ་བདའ་ཡང་བྱས་པ་རེད། རེད་དེ། སྐབས་འདིར་ཨ་ཕའི་རྟ་ར་ཅུང་ལྷིང་འཇགས་སུ་གྱུར་ནས་གྲག་འགུལ་ཅི་ཡང་མི་འདུག་རྟ་ར་ལས་པའི་ལོ་དང་པོར་ང་ཚོ་མིང་སྲིང་གསུམ་གྱིས་ཨ་ཕའི་ཁ་ལ་ཉན་པ་ལས། སུས་ཀྱང་ཨ་ཕ་ལ་སུན་པོ་བཟོ་མ་ཕོད། སྤྱིར་གི་བཤད་ངོ་མ་གི་ཐད་ཀྱི་གནོན་ཤུགས་དག་གི་ཅིག་གང་ཟེར་ཞིག་ང་ཅིག་ཕོ་འདྲ་བཏང་འདུག་དུས་ནས་དེ་མོ་ཡོད་གི་དེ། ཨ་གི་དེ་ནར་ཞིག་ཏུ་ང་ཉིན་ཚིག་གཅིག་གི་ཅིག་ང་ཕོ་ཁུ་དོག་གི་བསམ་དུས་ང་ངོ་ཚ་གི་འདུག་གི། ང་ཕོ་ཁུ་དོག་གི་བསམ་དུས་ནི་མྱི་དང་མི་ལྷག་པར་གི་ཅིག་གང་ཙང་གང་གཞན་འདྲ་དུ་ཅིག་ནི་དེ་མི་འཇོག་གི་འདུག་གི། 30年我真正从来没给他顶过一次嘴，真的没顶过哟。我就觉得，我害怕他伤心，我害怕他难过，我愿意我自己难过，我不愿意他难过。 བཟོ་གོ། རི་མོ་བཟོ་ནི་མ་ཏོ་ཟིག་དགུན་ཁ་མ་ད་ཞེ་པོ་ཟིག་ཧྲུལ་དང་། ད་ཧར་གི་ཡོང་ནི་ད་གི་ད་རྨ་ཆུ་གེ་སར་རྟ་རྒྱུག་གི་སྟེང་ནས་ནི་གི་ད་ཡོང་ནི་ད་གི་ཡང་སོང་ན་ཨང་རྟགས་དང་པོ་ལེན་དགོས་ནི་རེད། 2018་ལོར་རྟ་རའི་གནས་བབ་ལ་འགྱུར་ལྡོག་བྱུང་། ཨ་ཕ་ལ་བྱ་དགའ་འདི་རིགས་ཐོབ་རྗེས། ད་གཟོད་རྟ་ཉོས་པའི་རྒྱུ་མཚན་ཧ་གོ་བ་དང་ཁས་ལེན་ཐོབ་པ་རེད། ད་ངས་དགའ་རྟགས་ཟེར་ནོ་ནི་བསམ་ནི་ད་གི་དུས་ད་ཏག་ཏག་དེ་རྒྱལ་ཁྱེད་ཀྱི་ལྟར་ཅི་བསམ་ཡིན་ཀྱི། དེ་གི་ཚིག་དེ་གི་ཅག་5000་ད་ལྟ་ས་ཟེར་ནི་མ་རེད་ཟེར་གོ་ནི། ང་ཅག་5000་ཅིག་ཧོབ་ཚིག་ནོ་ད་དུས་དང་ནི་ཅིག་དེ་ཧབ་ས་ཧ་གི་འཇུག་གོ་ནི་མ་རེད། ང་ལྟར་ང་15000་གི་མེད་ན་གི་ལྟ་ཁུར་དེ་ཧེ་མ་ཉོ། ད་ང་དེ་ཅི་ན་ཟ་བ་ཆུ་ཟིག་ཅིན་ཏྲག་གི་དེ་ང་ཅོ་ཐུང་ཐུང་གི་ཐག་བཅད་དེ་ར། རེད་རེད་རེད། ཐུང་ཐུང་གི་ཐག་བཅད་ཀྱི་ཨ་རེད། ང་ཅོ་ཐུང་ཐུང་གི་ཐག་བཅད་དེ་རེད། རེད། 2020་ལོ་ནི་ཨ་ཕ་ལ་མཚོན་ན་ཁོང་གི་མི་ཚེའི་སྟེང་གི་ཡོང་འབབ་ཆེས་མང་བའི་ལོ་ཞིག་རེད་ལ། ཚོང་གཉེར་ཡོང་འབབ་ལ་སྒོར་ས་ཡ་1་དང་60000་ཡོད་འདུག་ལོ་དེར་རིམས་ནད་ཀྱི་དབང་གིས་ཨ་མས་དོ་དམ་བྱེད་བཞིན་པའི་མགྲོན་ཁང་གི་སྒོ་གནས་སྐབས་སུ་བརྒྱབ་པ་རེད་ལ། གི་མིར་ཀ་མོ་ཅིག་ཡར་ཐོན་འདྲ་ཡོད་གི་མེད་གི། ཆི་ཟེར་གོ། ང་ཅིག་འགྲན་དགོས་ན་ཅིག་འགྲན་ཟླ་མི་འོང་ནི་འདྲ། རོགས་ཡེད་དགོས་ན་ད་རོགས་ཡེད་མི་ཐུབ་ནི་འདྲ། དེ་མོ་ཟིག་གི་ལོག་སྡོད་གི་བསམ་ན་མིར་གི་སེམས་འགྲོ་མཚམས་མཚམས་རེ་ཅིག་ཕམ་དགོས་བསམ་སྐྱེ་ནི་རེད་གི། དེ་མོ་གི་རྒྱུ་མཚན་འདྲ་མཚམས་མཚམས་རེ་བཟོ་གི་འདུག 有时间我说笑话嘛，我说哎呀，我是个马就好了，他说咋个了？马一天都在你的身边。他说瓜的马啥子？ ང་ད་ཤོད་ནི་མ་རེད་ཚུགས། ད་འཕྲོ་ཕྱིན་ཆོད་འགྲོ་ན་གི་ཁྱེར་གི་ལི་ཁ་ད་གི་ད་ཡོང་ན་ད་གི་མ་གི་ལྟར་རྒྱུ་ད་གི་ཡོང་ན་ད་གི་ད་ཡོང་ན་ད་གི་དྲིལ་བསྒྲགས་ཁྱབ་བསྒྲགས་དེ་མོ་ཡེད་རྒྱུ་ཤོག་ད་གི་མཛོད་དགེ་རྩྭ་ཐང་ཆེན་མོ་ད་ཡུལ་སྐོར་གི་ཤོག་ད་འདི་སོ་ཡོང་ན་གི་ད་ཁྱབ་བསྒྲགས་ད་དེ་མོ་དགོས་ན་གི་དེ་ཤ་ག་རྒྱབ་སྐྱོར་ཡོད། འདི་ལྟར་ཨ་མས་ཨ་ཕའི་རྟ་ཁྲིད་དེ་ཡུལ་ལྗོངས་སྐྱིད་ས་མང་པོ་ལ་སོང་ནས་ཡུལ་སྐོར་གྱི་བརྙན་ཐུང་ལེན་འགོ་བརྩམས་པ་རེད་ལ། 上次为了拍那个黄河姑娘，这个马呢又要带到黄河边来，然后就一匹很漂亮的一个马就脚杆摔断了。虽然是一家人，但是还是给他说了个好多对不起哦。但是他说是没得事，已经都还是包扎的可以。 རྗེས་སུ་རང་རྒྱལ་གྱིས་རིམས་ནད་སྔོན་འགོག་ཚོད་འཛིན་བྱེད་ཐབས་ལེགས་སྒྱུར་བྱས་པ་དང་བསྟུན་ནས། ཐང་སྐོར་གྲོང་རྡལ་གྱི་མགྲོན་ཁང་གི་སྒོ་ཕྱེས་པ་མ་ཟད། ཨ་མས་ཡུལ་སྐོར་ཐད་ནས་དྲིལ་བསྒྲགས་བྱེད་ཤུགས་ཆེ་རུ་བཏང་སྟེ། མིག་མཐོང་ལག་ཟིན་གྱི་གྲུབ་འབྲས་ཀྱང་ཐོབ་ཡོད་ལ། 就是我希望能够通过陈会长，你为我们唐克镇所有的在疫情期间做出贡献的每一位人，能够带来一点慰问。 对对对，就是现在旅游协会，我们那个群里头都有300多家，这个每个人给50块钱去买些东西，真正给他们一些慰问还是可以，真的确实可以，嘎。好，说得好，说得好。 2015་ལོར་ཨ་མ་ལགས་ནི་ཐང་སྐོར་གྲོང་རྡལ་གྱི་མགྲོན་ཁང་60་ལྷག་དང་ཟ་ཁང་80་ལྷག་གི་ཡུལ་སྐོར་མཐུན་ཚོགས་ཀྱི་ཚོགས་གཙོ་ལ་གྱུར་བ་རེད། 2017་ལོར་ཕ་མ་གཉིས་ཀ་སླར་ཡང་རྫོང་སྲིད་གྲོས་ཀྱི་ཨུ་ཡོན་ལ་བདམས་པ་རེད། ཁོ་གཉིས་ཀྱི་བརྗོད་གཞི་ཡང་ད་ལོའི་རྨ་ཆུའི་ནང་གི་བྱེ་མ་འདུས་ཚད་2018་ལོ་དང་བསྡུར་ན་21%་མར་ཆག་ཡོད་པ་དང་། བྱེ་འགྱུར་ཐད་ལ་ལོ་རྒྱུས་རང་བཞིན་གྱི་འགྱུར་བ་བྱུང་ཡོད་པ། སྒོ་ཕྱུགས་འཚོ་སྐྱོང་གི་གྲོང་རྡལ་ཆེན་པོ་ཞིག་ནས་ ཡུལ་སྐོར་གྲོང་རྡལ་ཆེན་པོ་ཞིག་ལ་འགྱུར་ཡོད་པ་སོགས་རེད། གང་ལྟར་ཁྱིམ་ཚང་དང་རྒྱལ་ཁབ་ཀྱི་དོན་དག་ནི་གླེང་མི་ཚར་བ་ཞིག་རེད། ལོ་ལོན་ཆ་བཤད་ན་ཁར་ཆ་གི་དབུ་ཁྲིད་ཆ་ག་བཤད་ན་གི། དེ་ད་འོ་དེ་འོ་དེ་ད་རུང་ཅིག་བཟང་ང་འདྲ་དཔེ་མི་ཟིན་ཆགས་ཡིན་འདུག་ནི་དེ་གི་ཡོང་ནི་ད་གི་དེ་དོན་གྲུབ་ཚང་གི་མནའ་མ་ཡོང་ནི་ད་གི་ཆ་གི་སློབ་སྦྱོང་བྱེད་དགོས་མོ། དེ་སོ་ཟིག་དེ་ནི་གི་དེ་ལི་ཁ་ཁྱིམ་ཚང་ནང་ནི་མི་ཤི་རེ་གི་དེ་བཤད་གོ། དེ་གི་ཤིག་ཡིད་ཆེས་ནས་དེ་རིང་ཁ་སང་ཤིག་ཡ་མཚན་བཟོད་ཐོན་ནི། ལོ་ངོ་32ཀྱི་རྗེས་སུ། ཕ་མ་གཉིས་ཀ་གཉེན་སྒྲིག་འདོད་ཀྱི་འདུན་པ་མངོན་དུ་འགྱུར་ཡོད་ལ། སྒོ་ཕྱུགས་འཚོ་སྐྱོང་ལས་གཞན། མ་ཡུམ་ཆུ་བོ་ལ་བརྟེན་ནས་བདེ་སྐྱིད་ཀྱི་འཚོ་བ་ལོངས་སུ་སྤྱོད་བཞིན་ཡོད། རེད་དེ་ཉེ་ལམ་ཁོང་གཉིས་ཀྱི་བསམ་ཚུལ་གཅིག་མཐུན་བྱུང་མེད། ཨ་ཕས་མ་དངུལ་བཏང་ནས་རྟ་ར་རྒྱ་བསྐྱེད་དེ། ཕྱི་ནས་རྟ་ཉོ་སར་ཡོང་མཁན་རྣམས་ལ་རྒྱུག་རྟ་གསོ་བ་དང་སྦྱོང་བརྡར་ཞབས་ཕྱི་སྒྲུབ་དགོས་བསམ་ཡོད། རེད་དེ་ཨ་མས་མ་དངུལ་བཏང་ནས་སྤུས་ལེགས་མགྲོན་ཁང་འཛུགས་དགོས་བསམ་ཡོད། འདི་ད་ཨ་ཤ་གི་དེ་ཁྱེར་ནང་ན་གི་གཅིག་ཐག་ཡོད་ནི་དང་བན་མ་གང་ཆུ་རྩིས་ན་གི་ད་གང་བཏང་ནི་དགའ་བོ། ངི་ནས་ཆ་ག་ཉམས་མྱོང་འདྲ་གཅིག་ཡོད་ནི་དེ་རང་དུས་སུ་མི་ལི་ཡོང་ནི་དེ་ཁྱི་མི་ཡ་མཚན་གི་ད་རི་ལག་ད་ཆ་ག་དེ་ཡང་གི་རིགས་འདྲ་བོ་ཡོད་ག་ནི། གོ་གོ་ཝང་ཆིན་དེ་གཉིས་ཀྱི་ལྕགས་མི་ཡོད་ག་ཨ་རོ། ཤིག་ཉམས་མྱོང་ཐོག་གོ་ངི་ནས། གོ་གོ་ཝང་ཆིན་ཤ་ཅི་ཏན་ཅི་ཏག་ཏག་ཅི་ཡོད་ཅི་རེད། ཤུ་རེ། ཆུ་ཏི་ཆ་ཀ་ཁྲུང་ཅན་རྒྱ་ཇུ་ཁྲུང་ཅན་ཀྲན་ཅི་མི་གི་ལི་ནེ་ཆི་ཇ་གི་འདི་ནི་མང་གི་ནེ་ཁ་ནི། ད་ནི་ཅིག་ཡང་ཅིག་ཨ་ཅག་གི་ད་ད་རིག་མི་སུ་འདི་ཡོད་ན་ད་ནི་ཨ་བི་ད་ཁྲང་ཆེ་གོ་གི་ཨ་ཅག་གི་ད་ཅིག་ར་བ་ད་ནི་ཡང་ཨ་ཅག་གོ་བ་བསམ་ན་ཡང་ཨ་ཅག་གི་ཡང་ཁ་སོ་ནི་ཡང་ལི་ན་ནི་དུ་སི་ན་ཅི། ཨ་ཅག་གི་ཏན་སི་གི་འདི་རྒྱུ་ད་གོ་དེ་ད། ང་ཅག་གི་རྟ་ར་རྒྱན་འགྲོ་རུ་ཅི་ཅི་གཏོང་རྒྱུ་དྲི་མ་ཟིག་རྫ་ཕྱིར་གཏོང་། ཏེ། ཧའོ་ཏི། ད་ཅག་ཀུན་པོ་ཏན་ཐར་ཏོ་ཀུན། ཏན་ཐར་ཏོ་ཏི་ཡ་ཏེ་ཡིན་རྒྱུ་རེད། 我的爸爸妈妈就死得很早，去世得很早，就我们没得啥子钱买玩具，我们就是经常在黄河边来玩泥巴。 买喽，俺妈妈年轻时候很爱美，俺妈妈就用这个做的面膜。你看，可以敷当面膜。 ང་ཉ་ལོ་ཚོགས་ཀྱི་ད་ཅིག་རེ་ཐུག་བཟོ་ནི་ད་གི། མར་གི་གི་ད་ཤི་གི་བསམ་པའི་ནང་ནས་གང་གི་ཁ་འགྲོ་མིན་ནི་གང་གི་ད་ཤི་གི། ཆི་ཟེར་དགོས་ནི་གི་ད། ད་ཅིག་ཅ་ལག་ཉོ་རྒྱུ་ད་ངན་ད་མི་འདྲ་གི་ཅིག་གོན་པ་རེ་ཉོ་དགོས་ན་ཅིག་ཅ་ལག་དེ་ཅིག་ད་ཅིག་དེ་རིང་ཁམས་ཨུ་མོ་ནག་ཆག་ཆག་གི་ཁ་ངོ་སོ་དྲི་རྒྱུ་ནི་ད་དེ་མོ་ཆ་ག་ངི་ཅིག་རེ་ཕྱིར་གི་ཉོས་ན་འདི་ཆི་འདི་ཟིན་ན་གི་དེ་མར་གི་བསམ་མནོ་བསམ་མནོ་འདྲ་འགྲོ་གི་ཉོས་ཟིན་ན་གི་དེ་རིང་ཁར་སང་ཡང་ཉོ་འདུག་འདྲ་ནི་མ་རེད། ཅིག་རེ་ཉོ་གི་ད་ཡ་མཚན་གི་དེ་མོ་གོང་ཆེན་སོ་ཐར་བ་ཆག་མི་ཉོ་ནི་མ་རེད། 怎么也能忘记你的容颜的转变。 就是光。 是那么 我的天，我的天嘞，老天爷，这真是，哎呀天嘞！ 要不要重新来嘛你？ 人生短短几十年，我很珍惜这个光阴，因为咋个说呢，我们这个恋爱，我们这个婚姻，我们这个家庭来之不易，我们好好爱。